སོང་ཟ་ཁང་ཆུང་ཆུང་ཅིག་རིང་པོ་ཞེ་དྲག་མེད་ཐུང་ཐུང་ཅིག་ཨ་ནི་ཨན་བོག་སིང་དེ་ག་རེ་ལབ་ན། ཨ་ནི་ཁ་སང་Father's Day ལ་ཁ་སང་Father's Day་ར་འོ་དེ་དེ་Father's Day གི་དེ་ལ་ལུའི་ཝི་ཊོན་ནས་མིག་ཤེལ་ཅིག་ཉོས་ཡིན་པ། ངས་བློ་བཟང་ལ་མིག་ཤེལ་རྙིང་པ་སྤྲད་ཡིན་པ། Oh, thank you. ཨ་ནི་དེ་ཁོ་གོན་དེ་གོན་ཚར་རེད། གོན་དེ་གོན་ཚར་རེད་རོ། ཡིན་ནའི་དེ་Father's Day གི་རྙིང་པ་འདྲ་བོ་རེད། Thank you so much. ལག་པ་ག་ཅི། ཁོ་ངས་འགྲོ། ཤེས་ས་རེད། གོན་ཡ་ཁོ་གོན་ཚར་རེད། ཐེངས་མ་གཅིག་གོན་ཚར་དེ་རོ། ཐེངས་མ་གཅིག་གོན་ཚར་རེད། ད་འོ་དེ་དེ་ཁོ་རང་ག་ཅི་ངས་པར་དེ་བླུགས་ས་འདུག་པས། འདི་མིག་ཤེལ་འདྲ་རེད་པ། མིག་ཤེལ་དེ་འདྲ་འདྲ་བྱས་འདི་དང་འདྲ་བ་མིག་ཤེལ་འདྲ་རེད། ཨ་ནི་འདི་ཉོས་རེད། འདི་སྦག་ས་དེ་སྦག་ས་དེ་འདི་བླུགས་ས་དེ་འདུག་བླུགས་ས་དེ་འདུག་འདི་འདྲ་ཟེར་འདུག་ཁ་རྒྱབ། ད་ལྟ་ཁྱོད་གོང་མ་ལ། འདི་ལྟར་བཞག་Thank you so much. Thank you, Guri. Thank you. ཨ་ནི་འདི་བློ་བཟང་འདི་བློ་བཟང་ལ་ཅིག་Father's Day ལ་ཅིག་ཉན་པ་ཞིག་ཡིན་པ། འདི་ག་ཅིག་བིལ་དེ་རེད། འདི་ལ་ད་བིལ་གཉིས་ཀ་མཉམ་དུ་ཡོད། འདི་གཉིས་པ་འདི་ལ་གཉིས་པ་འདི་འདི་ག་ལ་གཉིས་པ་འདི་ང་རང་ག་ཅིག་རེད། འདི་འདི་རེད། ལུའི་ཝི་ཊོན་གྱི་པར་ཕིའུམ་ཡོད། LV ག་ཅིག་པར་ཕིའུམ་རེད། པར་ཕིའུམ་བླུགས་ས་ཐོག་ཚེ། Afternoon Swims Louis Vuitton པར་ཕིའུམ། འདི་པར་ཕིའུམ་དེ་དྲི་མ་འདི་ནས་མ་རེད་ར། ཉི་མ་ངའི་དྲི་མ་གཞན་པ་ཅིག་ཡོད། འདི་ན་དྲི་མ་དཔེ་ཞིམ་པོ་འདུག་གས། འོ་འདི་མི་འདུག་ཁོང་ཚོ་འདི་གཞན་པ་ཅིག་འདུག་འདི་བུ་དང་བུ་མོ་གཉིས་ཀ་བེད་སྤྱོད་བཏང་ཡ་བཏང་ན་འགྲིག་གི་རེད་ལ། བུ་དང་བུ་མོ་གཉིས་ཀ་བེད་སྤྱོད་བཏང་ན་འགྲིག་གི་རེད་ཟེར། ཨ་ནི་འོ་འདི་བྱས་ནས་ངས་འདི་ཉོས་པ། འདི་ཨོ་ཙི་འདུག་དྲི་མ་ཡག་པོ་འདུག་བླུགས་ས་ཁོ་རང་འདྲ་ཞིག་འདི་བླུགས་ས་ཁོ་རང་འདྲ་ཞིག་ར། ད་འདི་ཨེ་འདྲ་རེད་ཞིག་དེ། བླུགས་ས་འདི་རེད་ཞིག་ར། ཁ་འདི། པར་ཕིའུམ་བླུགས་ས་འདི་རེད། ཨོ་ཁ་འདི་ཡ་བྱས་འདི་རྐུབ་དེ་མ་འདུག་ཨ། འདི་ཨེ་འདྲ་ཟེར་ནས་དཔེ་ར། ཨེ་འདྲ་ཟེར་ནས་ཁ་དཔེ་ར། ཨེ་འདྲ་ཟེར་འདི་གི་ལ། ཁ་ཟེར་ང་ཚོ་དཔེ་ལ་ཚོང་ཁང་ནང་དེ་ཨེ་འདྲ་ཟེར་བཞག་འདུག་པར་ཕིའུམ་འདི་རེད། འདི་ག་ཅེ་བླུགས་ས་འདི་རེད་ཤག་ར། འདི་ཨེ་འདྲ་ཟེར་ཁ་དཔེ་ར། པར་ཕིའུམ་འདི་རེད་དེ་ཁོང་དང་ཨེ་འདྲ་ཟེར། འདི་རེད། འདི་དྲི་མ་ཡོད་ཞིམ་པོ་འདུག་འདི་ཚང་མ་འདི་རེད་ཤག་མེག་ནེ་ཊི་འགྲོ་ཡ། འདི་ཚང་མ་འདི་ ཨེ་འདྲ་ལ་བཅར་ར། ཨེ་འདྲ་ཟེར་ར། ཨེ་འདྲ་ཟེར་ཅུ་རི་རྒྱབ་ནས་བྱེའུ་མི་འདུག་ར། མེག་ནེ་ཊི་རེད་ཤག་ཁོང་འཐེན་འགྲོ་འདུག་འདི་པར་ཕིའུམ་འདི་དང་། འོ་འདི་རེད། འདི་དྲི་མ་ཡག་པོ་འདུག་ཨ་ནི་མེག་ནེ་ཊི་འདྲ་བོ་བྱས་འདི་ཡག་པོ་འདུག་ར། འདི་ཨེ་འདྲ་ཟེར་ནས་བཞག་ཡ་ནང་། ཨེ་འདྲ་ཟེར་ནས་བཞག་འདི་དགོས་མ་རེད། བླུགས་ས་དེ་ཚོ་ད་ཡག་པོ་འདུག་བླུགས་ས་དེ་འདི་ན་འདུག་ཤག་ཨ་ནི་འདི་པར་ཕིའུམ་འདི་ལ་ག་ཚོད་རེད་ལབ་ན། པར་ཕིའུམ་འདི་ལ་མིག་ཤེལ་དུ་མིག་མཐོང་གི་མི་འདུག་མིག་ཤེལ་རྒན་པོ་ཆགས་ཚར་ཤག་མིག་ཤེལ། Afternoon Swim འདི་ལ། ཨཕ་ཊར་ནུན་ད་ལྟ་འདི་པར་ཕིའུམ་འདི་ལ་སྒོར་མོ་320་རེད་ཤག་ར། འདི་གཅིག་ལ་སྒོར་མོ་320་རེད། ལུའི་ཝི་ཊོན་ཨོ་ཟི་ར། ད་གོང་ཧ་ལས་ཆེན་པོ་དེ་མ་རེད། གོང་ཆེན་པོ་དེ་རེད། ཡིན་ན་ཧ་ལས་དེ་མ་རེད། 320་རེད་ཤག་ར། ཨ་ནི་མིག་ཤེལ་འདི་ལ་སྒོར་མོ་475་རེད་ཤག་ར། འདི་ལ་320་རེད་ཤག་ར། ད་400་བྱས་ན་ཊོ་ཊལ་སྒོར་མོ་863། འདི་དང་མིག་ཤེལ་འདི་གཉིས་ཀ་མཉམ་དུ་བྱས་ར་སྒོར་མོ་600། 863། གཉིས་ཀ་བསྡོམས་ནས་ད་ཅེག་ས་ཚང་མ་བསྡོམས་ནས། ཨ་ནི་འོ་འདི་རེད། ད་འོ་འདི་ཁ་སང་ཁ་ས་དེ་ཝེ་ཀེ་ཤན་འགྲོ་ནས་ཤོ་པིང་ད་རང་རེད། ཁོ་ལ་མིག་ཤེལ་གཅིག་ང་རང་དེ་འདི་ངས་འདི་ནས་ཨིས་ཧེམ་ཊོན་ནས་ཉོས་པ། ཧེམ་ཊོན་ནས་ཉོས། ཧེམ་ཊོན་ལ་ཨ་ནི་འདི་སའུ་ཐ་ཧེམ་ཊོན་ལ་དེ་འདི་གའི་ཚོང་ཁང་མང་པོ་དེ་འདུག་ར། ཡིན་ན་ཧ་ལས་དེ་འདྲ་གས་མི་འདུག་ར། ཨ་ནི་ཤོ་པིང་བྱེད་ས་མང་ཆེ་ཚང་མ་ཡ་དེ་ཨིས་ཧེམ་ཊོན་ལ་འདུག་ཨ་ནི་ང་ཚོ་ཨིས་ཧེམ་ཊོན་ལ་དང་པོ་སླེབས་ད་ཨིས་ཧེམ་ཊོན་སྐོར་ར་རྒྱག་ར། ཨ་ནི་འོ་དེ་ལ་ང་ཚོ་ཚོང་ཁང་འགྲོ་ཡིན། པ་ར་ཊ་ལ་འགྲོ་ཡིན་ར། ཨ་ནི་པ་ར་ཊ་ལ་ང་ཉི་མ་བེག་ཆུང་ཆུང་ཞིག་ལྟ་དགོས་བསམ་ས། སྙིང་རྗེ་མོ་ཞིག་ལག་པ་འཁྱེར་འགྲོ་ཞིག་ལྟ་དགོས་བསམ་ས་ཡ། ངེད་ཀྱི་ཀ་ལར་དམར་པོ་ལྟ་ཡིན་པ། དམར་པོ་ཡོད་ལ་ཡིན་པ། ཨ་ནི་མོ་ལྟ་ག་འགྲོ་གོ་དམར་པོ་འདུག་མི་འདུག་ལྟ་གོ་ཟེར་བ་ཡིན། ཨ་ནི་དམར་པོ་མི་འདུག་ཨོ་རེན་ཇི་ཀ་ལར་འདུག་ར། ཨོ་རེན་ཇི་དེ་དགའ་མ་སོང་། ང་དམར་པོ་ལྟ་དེ་ཡོད། ཨ་ནི་པ་ར་ཌ་འགྲོ་ཡིན། ཤ་ནེལ་ལ་འགྲོ་ཡིན། ཨ་ནི་ཤ་ནེལ་ལ་བ་ནི་ཤ་ནེལ་ལ་ནའོ་འགྲོ། དྲང་པོ་བཤད་ན། ཤ་ནེལ་ལ་ནའོ་པེ་འགྲོ་ཟེར་ར། ཨ་ནི་ང་གི་དགའ་སྐྱོ་བེག་དེ་གོང་ཡོད་ཆེན་པོ་ཞིག་ར། 3000་ལྷག་ཟེར་ར་ཞིག་ར། ཨ་ནི་3000་ལྷག་ཟེར་ན་ང་སྤྲད་མེད་ར། 1000་ཙམ་2000་ཟེར་བས་ན་ང་སྤྲད་ཐུབ་ས་རེད་ར། 3000་ཟེར་ན་ང་སྤྲད་ཐུབ་ས་མ་རེད། ཨ་ནི་ཊེག་སི་དང་ཚང་མ་བསྡོམས་ནས་གོང་ཡོད་ད་ལོ་མང་ང་འགྲིག་ར། ང་བེག་དེ་ཉི་མ་ནའོ་འགྲོ་དེ་རེད་ནས་ད་ཧ་གོ་ད། ད་རྗེས་མ་དེ་འདི་ལོ་གི་བོ་ནས་སྦྱིན་བདག་གི་བོ་ནས་ཡག་པོ་སྤྲད་ན་ཨ་ནི་ང་ཉོ་ཡ་ཡིན། ད་ཏག་ཏིག་བྱས་ར། 3000་དེར་ད་ང་སྤྲད་ཐུབ་ས་མ་རེད། 2000་ཟེར་བ་སྤྲད་ཐུབ་ས་རེད་ར། ཡིན་ནའི་པ་ར་ཌ་ག་ཅིག་དེ་ད་གལ་སྲིད་ཤ་ནེལ་ག་ཅིག་ཉོ་མ་ཐུབ་ན་ང་པ་ར་ཌ་ག་ཅིག་བེག་ཅིག་ནང་འགྲོ་ཡ་འོ་འདི་ཉོ་དགོས་བསམ་སོང་། འོ་འདི་ལ་ད་སྒོར་མོ་1300་ཟེར་བ་དེ་འདྲ་རེད་ཤག་ར། འོ་འདི་རག་ན་འོ་འདི་ད་ཉོ་ཡ་ཡིན། ད་ང་རྗེས་ནས་ཚོང་ཁང་འགྲོ་ན་ང་པ་ར་ཌ་འགྲོ་ཡ་ར། འོ་འདི་རེད། ད་ད་རེས་འདི་ཝེ་ཀེ་ཤན་འདི་ལ་ཨིསི་ཧེམ་ཊོན་ནས་ཤོ་པིང་པར་ཕིའུམ་དང་མིག་ཤེལ་འདི་ཕྱིན། ཨ་ནི་ད་ལྟ་རང་ཀུན་སི་མོལ་ནས་སླེབས་ར། ཀུན་སི་མོལ་ནས་སླེབས་ནས་ངས་ག་རེ་ཉོས་ཡིན་ལབ་ན། ཨེ་པལ་ཨའི་ཕོན་14། ང་རང་ཆེད་དུ་མ་རེད་ད། ཨའི་ཕོན་14་ཉོས་ཡིན་ར། ད་ལྟ་རང་ཉོས་ཡིན། ངའི་བུ་མོ་ལ་རེད། ང་ཁ་དཔེ་ཡོད་མ་རེད། ཁ་ཅིག་ལ་ང་མོ་ལ་བཏང་ཡ་རེད་བ། འདི་ངའི་བུ་མོ་ལ་རྔན་པ་ཡིན། ཨའི་ཕོན་14། ད་ལྟ་ངའི་རོགས་པ་བུ་མོ་ཞིག་འགྲོ་གི་ཡོད་རེད། ང་མོ་ལག་པ་ལ་བཏང་ཡིན་པ། ཨ་ནི་ངས་མོ་ལ་ཨ་ནི་ལ་ཡི་འགྲེལ་བཤད་རྒྱག་ཡིན་ར། ཨ་ནི་ད་ལྟ་ལན་སླེབས་མ་སོང་། ཁྱི་དེ་ཁྱི་རེད་མོ། ད་འདི་ཨའི་ཕོན་14་པ་ལ་སི་རེད། མོ་གི་པྲོ་དགོས་ལབ་སོང་། པྲོ་མི་འདུག་ཁོ་ཚོ་ལ་སྣ་ཁ་གཉིས་མ་གཏོགས་མི་འདུག་ར། 14་དང་14་པ་ལ་སི་འདུག་ར། ཨ་ནི་ཇི་བི་256་རེད་ར། ག་ཚོད་རེད། སྒོར་མོ་1000། 1100་ཙམ་རེད། 1100་ཙམ་ཙམ་རེད་ཤག་ར། འདི་ལ་ཁ་ཅིག་ལ་ན་ཇི་བི་ང་ཚོ་ཕྱི་མང་ལེན་ར། ཁ་ཅིག་ལ་ཁོ་ཚོ་ལོ་གཞོན་གཞོན་བྱས་སློབ་གྲྭ་འགྲོ་འགྲོ་བཞིན་ན་ཕོན་ནང་མང་པོ་བྱེད་དགོས་ར། ཨ་ནི་ཇི་བི་ཉུང་ཉུང་མ་གཏོགས་མེད་ན་མོ་ག་ཅིག་ཕོན་འདི་བརླག་འདུག་ཨ། ཁ་སང་ཉི་མ་གཉིས་གསུམ་འགྲོ་ཤག་མོ་ཁ་སང་ཕ་གི་ཧྥ་རན་སི་ལ་མེ་ཊོ་ལ་ཡར་མར་རོགས་པ་མཉམ་དུ་འགྲོ་བའི་ཚང་མ་པར་ལ་མོ་ག་ཅིག་ཕོན་རྐུ་མ་ཤོར་ཤག་ལ། ཕོན་མི་འདུག་ལ། བརླག་ས་བཞག་ས། ག་ཅིག་ཕ་གི་ལ་རྐུ་མ་མང་པོ་ཡོད་ལབ་འདུག་ཨ་ནི་མོ་ཉིན་ཅིག་ང་ལ་ཕོན་ཉོ་རོགས་ཞུས་ད་དེ་ལབ་མ་སོང་། ཡིན་ནའི་ད་མོ་ད་ཕོན་དགོས་ར། ཉིན་ཅིག་མོ་རང་ཉོ་ཐུབ་མ་མེད་ག་ཡོད་མ་རེད། ལས་ཚར་ཚར་རེད། ཨ་ནི་ངས་དེ་ནས་ཉོ་ནས་བཏང་དགོས་ལབ་པ་མོ་ལ། ཨ་ནི་དེ་ད་རེས་མོ་ལ་ཉོས་ཡིན། མོ་རང་རང་བི་ཌི་ཡོ་ཀོལ་བྱས་ནས་སྐད་ཆ་དྲིས། ཚང་མ་ག་འདྲས་དགོས་ཚང་མ་སྐད་ཆ་དྲིས། ཚོན་ཁྲ་དང་ཚང་མ་མོ་རང་བདམས་རྒྱུ་རེད། འདི་འདྲ་ཤང་འཛོམས་དང་རྔན་པ་རེད། འོ་དེ་ར་རེད། ཨ་ནི་ད་འདི་ཁ་དཔེ་ཡོད་མ་རེད། ཁ་ཅིག་ལ་ང་མོ་ལ་བཏང་ཡ་རེད་བ། ང་ཨན་བོག་སིང་ཉོས་ཡིན་ལ་སྟོན་ཡ་གཅིག་པོ་ཞིག་རེད། ཨ་ནི་ཁ་དེ་མོ་རང་དཔེ་གི་རེད་ལ་ཡོད་ར། ཨ་ནི་འོ་འདི་རེད། ཨ་ནི་གཞན་པ་ད་གས་ལ་ཡས་གས་མི་འདུག་ཨ་ནི་རེད། ཨན་བོག་སིང་ཆུང་ཆུང་ཞིག་བྱས་བཞག་ཡིན་པ། ཁ་སང་ང་ཁ་སང་ད་ཝེ་ཀེ་ཤན་འགྲོ་ནས་ཅ་ལག་ག་རེ་ཉོས་ཡིན་མེད་དེ་ར། འོ་འདི་རེད། མིག་ཤེལ་བྱས། ཨ་ནི་པར་ཕིའུམ་དེ་བྱས། ཨ་ནི་དེ་མོ་ལ་ཨེ་པལ་ག་ཞིག་དེ་མོ་རང་ལོགས་ཀ་ར་རྔན་པ་རེད། དེ་ང་ཚོ་ཤོ་པིང་དང་མ་རེད་ད། ཤོ་པིང་འདི་མ་དེ་ཁེ་པོ་ཕྱིན་མེད། ཟ་ཡ་བཏུང་ཡ་ད་ཟ་བཏུང་ཨ་རེ་བཞིན་ཟ་བཏུང་ཨ་རེ་ག་བ་ཟ་འཆམ་འཆམ་འགྲོ་ཕྱིན་ཡིན་ར། ཡིན་ནའི་ཅ་ལག་ཉོ་ཡ་དེ་ཨ་ནི་མེན་དེ་དུས་ཚོད་གཉིས་དེ་གསུམ་དུས་ཚོད་གཉིས་རེད་ད། དུས་ཚོད་གཉིས་གཅིག་པོ་ཉོས། གཞན་པ་གས་ཉོས་མེད། ཨ་ནི་འོ་དེ་ར་རེད། ཨ་ནི་ཚང་མ་ལོ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་ད་དེ་རིང་འདི་མང་ཆེ་ཁ་རེ་གཟའ་ལྷག་པ་ར། ཚང་མ་ལྷག་དཀར་བཟང་ལ་ཡིན་ར། ཞོགས་ཀས་བི་ཌིའོ་རྒྱག་རག་མ་སོང་། ད་ལྟ་འདི་བི་ཌིའོ་བླུག་ཡ་མང་དྲགས་རེད་མི་འདུག་དཔེ་མང་པོ་བློ་བཟང་གིས་ཚང་མ་གཅིག་ཞུ་གཅིག་གཅིག་ཞུ་གཅིག་ཨེ་ཌི་ཊིང་བྱེད་དེ་ར། ད་འུ་ཅག་བི་ཌིའོ་མང་པོ་བཟོས་མེད། ག་ཅི་ན་ད་ལྟ་བཟོས་ན་ཁྱེད་བྱེད་མི་འདུག་ར། ཨ་ནི་ཨན་བོག་སིང་འདི་བློ་བཟང་ལ་ཨན་བོག་སིང་ཡང་དེ་མ་བྱེད་དགོས་བསམ་སོང་། བློ་བཟང་གིས་ཨན་བོག་སིང་ཆུང་ཆུང་ཞིག་བྱེད་ཤོག་ར་ས་ཡ། ཨ་ནི་ཨོ་ཁེ་འགྲིག་གི་ལ་བྱེད་བཞིན་པ། ད་ལྟ་བི་ཌིའོ་དཔེ་མང་པོ་བླུག་ཡ་ལྷག་ཡོད། བློ་བཟང་ད་ལྟ་ཨེ་ཌི་ཊིང་བྱེད་དེ་བཞག་བི་ཌིའོ་གསུམ་གསུམ་རེ་བཞི་རེ་ཅིག་བླུགས་ཚར་ལ། ཡང་ཅོ་བི་ཌིའོ་གཉིས་བླུག་ཡ་ལྷག་ཡོད། འོ་དེ་ཚང་མ་བླུགས་ཚར་ན་ག་ཚོད་ལྷག་ཡོད། གསུམ། གསུམ་བྱས་ད་ར་ང་ཨན་བོག་སིང་གཞན་པ་དེ་ལྷག་ཡོད་ར། འོ་དེ་བྱས་ཏེ་གསུམ། གསུམ་ར། ངས་ཀྱི་ཨན་བོག་སིང་གཞན་པ་གཅིག་གི་བྱས་ཡོད་རེད། ཁ་སང་ངས་སྤུ་གུ་གི་ཅ་ལག་བཏང་འདུག་ཨ། གཞིས་ཆགས་ནས་ང་ལ་རྔན་པ་བག་ས་ཆེན་པོ་ཞིག་གང་བཏང་ཤག་ར། འོ་འདི་གི་ཨན་བོག་སིང་བི་ཌིའོ་བཟོས་ཚར་ཡིན། ད་ལྟ་བློ་བཟང་གིས་དེ། ཀྲན་བའི་ཀྲན་བྱས། ང་ཚོ་ད་ལྟ་བོ་སི་ཊོན་ལ་འགྲོ་རྒྱུ་དེ་ཁོ་གིས་བི་ཌིའོ་ཨབ་ལོཌ་བྱས་ཏེ་བཞག་ཨ་ནི་འོ་དེ་བླུགས་ཚར་ན་ཨ་ནི། བོ་སི་ཊོན་འདི་ཚར་ན་ཨ་ནི་ང་ཚོ་གཅིག་ཞུ་གཅིག་བྱེད་འདུག་ར། བཟོས་བཟོས་བྱས་བཟོས་བཞག་བླུགས་ཡ་ཁོ་བླུགས་རེད། ཡ་ཡ། ཨ་ནི་ཚང་མ་ལོ་ལ་ཨ་ནི་གཅིག་འདི་ལ་ཡ་ང་སྲིན་མོ་བཟོས་ཡིན། སྲིན་མོ་དེ་ཁ་ཅིག་ངས་ག་ཅིག་སྲིན་མོ་བཟོ་རྒྱུ་དེ་ཚང་མ་འདི་པུ་ར་གོ་ཅིང་འཕྲོ་བརླག་འགྲོ་སྲིད་ར། ཨ་ནི་ད་ཅི་ང་ཚོ་ཆུ་ཚོད་ག་ཚོད་རེད། 10་དང་ཕྱེད་ཀ་11་དེ་བ་ཅིག་ལ་ང་ཚོ་ཇེག་སན་ནང་ལ་འགྲོ་ཡིན། ང་དང་ཤོས་འགྲོ་ནས་སྲིན་མོ་འདི་བཟོས་ཡིན། ཚོན་ཁྲ་འདི་བཅོས་ཡིན་པ། ཇེལ་ག་ཅིག་རེད། རྫིང་མ་ངས་ཕྲེན་ཆི་ཡིན་པ། ཧབ་ཏ་ཐེངས་མ་གཉིས་འགྲོ་རེ་ཕི་རེན་ཆུ་ཡིན་པ། ཨ་ནི་ད་དེ་རིང་ཕི་རེན་ཆུ་མེད། དེ་རིང་ནེལ་པོ་ལིཤ་ཁོ་རང་ཨིན་ཌི་ཡན་ཀ་ལར་ཆུ་བཞག་ཡིན། ཨ་ནི་འདི་ག་འདྲས་འདུག་ཨ་ནི་འོ་དེ་རེད། ཨ་ནི་ཇེག་སན་ལ་འགྲོ་ཁ་ལག་ཟ། ཨ་ནི་ཨེ་པལ་སི་ཊོར་ལ་འགྲོ་མོར་ཕོན་ཅིག་ཉོས། ཨ་ནི་ནང་ལོག་ལེན། ཡ་ཡ། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ལྕགས་པོ་བྱེད། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་།